སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དགེ་བའི་བཤེས་གཉེན་དགྱེས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དགེ་བའི་བཤེས་གཉེན་དགྱེས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། དགེ་བའི་བཤེས་གཉེན་དགྱེས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ང་ཚོ་འདི་གསུང་གི་འདུག་གུང་ཐང་རིན་པོ་ཆེ་གིས། ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞེས་གསུངས་པ་རེད། ལམ་བགྲོད་དཀའ་ཡི་དེད་དཔོན་ཆོས་ཡིན་ལ། ལམ་ཤུལ་རིང་གི་ལམ་རྒྱགས་ཆོས་ཡིན་པས། དུས་ད་ནི་སྒོ་གསུམ་ཆོས་ལ་འབོད་ཞེས་ནས། འོ་དེ་འདི་གསུངས་ཡོང་གི་འདུག་ག། ད་ང་ཚོ་ད་ལྟ་འདུག་སེ་མར་འདི་ནས་མར་བརྩིས་ཡོང་དུས། འཇིག་རྟེན་ཕྱི་མ་ཟེར་ཡ་དེ་བསམ་བློ་བཏང་ཡོང་དུས་མི་ཚེ་རིང་པོ་ཞེ་པོ་ཅིག་གི་སྐད་ཆ་ཆགས་འགྲོ་གི་ཡོད་རེད་པ། དཔེར་ན་ང་ཚོ་མི་ཚེ་ཟེར་དུས་རིང་པོ་ཞེ་པོ་ཅིག་གི་སྐད་ཆ་རེད་དེ། དེ་ལས་ཀྱང་འཇིག་རྟེན་ཕྱི་མ་ཟེར་ལབ་འགྲོ་དུས་ཞེ་པོ་ཅིག་གི་རིང་པོ་ཅིག་གི་སྐད་ཆ་ཡིན་པ་རེད། གང་ལྟར་ཇི་སྲིད་ནམ་མཁའ་མ་སྟོངས་པའི་དུས་ཚོད་བར་དུ་རང་གི་རྣམ་ཤེས་དེ་ནི་རྫོགས་ཡ་རྩ་བ་ཉིད་ནས་ཡོད་མ་རེད། རྣམ་ཤེས་བསྡད་བསྡད་པ་ཅིག་རེད་ད། ད་རྣམ་ཤེས་བསྡད་བསྡད་པའི་དུས་ཚོད་བར་དུ་ང་ཚོ་སྐྱེ་བ་ལེན་དགོས་ཀྱི་ཡོད་རེད། ད་ལྟའི་སྐྱེ་བ་དེ་གཅིག་པོ་མ་རེད། སྐྱེ་བ་མང་པོ་ལེན་དགོས་ཀྱི་ཡོད་རེད། ད་སྐྱེ་བ་མང་པོ་ལེན་པའི་རིང་ལ་ཡང་ང་རང་ཚོ་ཅིག་སྐྱེ་བ་ཚུར་ལེན་ཡོང་དུས་ཕྱི་ལོགས་ལ་ཕར་ཡོད་དེ་ཡོད་ཀྱི་བུམ་པ་རེད། ཀ་བ་རེད། ཨ་ནི་ཅིག་འདབ་ཚོགས་རེད། ས་རྡོ་རེད། དེ་འདྲས་དང་མ་འདྲ་བའི་ང་རང་ཚོ་ལ་ཅིག་ཐུན་མོང་མ་ཡིན་པའི་ཚོར་བ་ཟེར་ནའི་འདྲ། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ལབ་ཡོང་དུས། ད་ང་རང་ཚོ་ཅིག་སེམས་ཟེར་ཅིག་ང་རང་ཚོ་ཅིག་བཞག་དགོས་པ། ཤེས་པ་ཤེས་པ་ཟེར་ཅིག་སེམས་ཟེར་ཅིག་ག་རེ་ཟེར་ན་ཕྱི་ལོགས་ཕ་གིར་ཡོད་དེ་ཡོད་ཀྱི་བུམ་པ་རེད། ཀ་བ་རེད། རྡོ་རེད། དེ་ཚོ་ལ་ཡང་ཁོས་ཅིག་གཞན་པ་ལ་ཡང་འབྲེལ་གཏུག་བྱས་རྗེས། བདེ་བ་འདི་མྱོང་བར་ཟེར་ཡ་ཅིག་དང་སྡུག་བསྔལ་འདི་མྱོང་བར་ཟེར་ཡ་ཅིག་དེ་འདྲ་བཤད་ཀྱང་མི་འདུག་བ། ཁོ་རེ་ཕ་གིར་ཙོག་གིས་བསྡད་ཤེས་ཀྱི་རེད་མ་གཏོགས་ཅིག་གིས་ཁོས་སྡུག་བསྔལ་འདི་འདྲ་མྱོང་བར་ཟེར་ཡ་ཅིག་དང་ཁོའི་བསམ་བློ་ནང་ལ་ཡང་མ་སྐྱིད་པ་འདི་འདྲ་འདི་འདྲ་བྱུང་བར་ཟེར་ཡ་ཅིག་དང་ཁོའི་བསམ་བློ་ནང་ལ་ཡང་སྐྱིད་པོ་འདི་འདྲ་འདི་འདྲ་བྱུང་བར་ཟེར་ནས་དེ་འདྲ་བཤད་ཀྱང་རྩ་བ་ཉིད་ནས་མི་འདུག་བ། ད་ང་རང་ཚོ་ལ་ཡང་དང་པོ་མར་སྐྱེས་ཡོང་དུས་ནས་ཤེས་པ་ཟེར་ཡ་ཅིག་དང་ཚོར་བ་ཟེར་ཡ་ཅིག་མཉམ་དུ་སླེབས་ནས་གཅིག་ལ་ཡང་གཅིག་འབྲེལ་བ་དེ་བྱས་ཡོང་དུས་དང་གཅིག་ཚ་ཡག་ན་ཡག་ཚིག་ཡག་གཅིག་ལ་འབྲེལ་བ་ཅིག་བྱས་ཡོང་དུས་དང་འཁྱག་ཡག་གང་ལྟར་ཁ་ཤས་ལ་འབྲེལ་བ་བྱས་དུས་བསམ་བློ་ནང་ལ་ཡང་སྐྱིད་སྣང་ཅིག་སླེབས་ཡོང་ཡག་ཅིག་དང་ཁག་ཅིག་ལ་འབྲེལ་བ་བྱས་དུས་བསམ་བློ་ནང་ལ་ཡང་ཅིག་མ་སྐྱིད་པའི་སྣང་བ་ཞིག་འདི་འདྲ་སླེབས་ཡོང་ཡག་ཅིག་འདུག་བ། ད་དེ་ཅིག་ཕྱི་ལོགས་ལ་ཡོད་དེ་འདྲ་གི་ས་རྡོ་རི་བྲག་རྡོ་ལ་སོགས་པ་དང་དེ་ཚོ་དང་དཔེ་ཅིག་ཁྱད་པར་འབྱེད་བྱེད་མི་ཟེར་ཡག་ཅིག་དང་སེམས་ཅན་ཟེར་ཡག་ཅིག་དབུགས་ཆགས་ད་ཅིག་དབུགས་ཡོད་འཇོག་ཟེར་ཡག་ཅིག་དེ་འདྲ་གི་འགྲོ་བ་སེམས་ཅན་ཟེར་ཡག་ཅིག་ཁྱད་པར་འབྱེད་བྱེད་མཐར་ཕྱིན་པ་དེ་འོ་དེ་དེ་ཆགས་ཀྱི་ཡོད་རེད། ད་འདུག་ཆགས་ཡོང་དུས་ང་ཚོའི་འཚོ་བའི་ནང་ལ་ཡང་ནམ་རྒྱུན་ཅིག་ཚོར་བ་ཚུར་མྱོང་ཡོང་དུས་ང་ཚོ་གོས་ལོག་གོན་ཡོང་དུས་རས་ཆུང་འཇམ་པོ་ཅིག་མྱོང་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ལྟོ་ཟས་ཡོང་དུས་ཅིག་ཞིམ་པོའི་རོ་ཟེར་ཡག་དེ་འདྲ་ད་དེ་འདྲ་གི་ཐོག་ནས་བདེ་སྡུག་གི་ཚོར་བ་མང་པོ་ཞིག་ང་ཚོ་མྱོང་ཡོང་གི་ཡོད་རེད་པ། སྐབས་རེ་སྐབས་རེ་བདེ་བའི་ཚོར་བ་ཡོང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་སྡུག་བསྔལ་གྱི་ཚོར་བ་ཡོང་དུས་བདེ་སྡུག་གི་ཚོར་བ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ནས་བདེ་སྡུག་གི་ཚོར་བ་དེ་ག་ནས་བྱུང་འདུག་ཡང་རྩད་གཅོད་དུ་མ་སོང་ཡང་ཅིག་བཏང་འགྲོ་དུས་ག་ནས་བྱུང་འདུག་དཔེར་ན་ད་ལྟ་སོ་སོའི་བསམ་བློ་ནང་ལ་ཡོད་དེ་ཡོང་གི་སྐྱིད་སྣང་དེ་ཟེར་དགོས་རེད་པ། བསམ་བློ་སྐྱིད་སྣང་དེ་ག་འདྲས་བྱུང་འདུག་ཅིག་བལྟས་ཡོང་དུས་ད་དེ་དཀོན་མཆོག་གིས་བཟོས་པའི་ཆགས་ཀྱི་ཡོད་མ་རེད་པ། ཨ་ན་ལྷ་དང་ཀླུ་ལ་སོགས་པ་དང་དེ་འདྲས་ཀྱིས་བཟོས་པའི་ཆགས་ཀྱི་ཡོད་མ་རེད། ད་འདི་བསམ་བློ་ནང་ལ་ཆགས་བསྡད་ཡོད་ཀྱི་སྐྱིད་སྣང་དེ་ག་ནས་བྱུང་བ་ཆགས་ཀྱི་ཡོད་ཟེར་ན། སོ་སོས་སྐྱེ་བ་སྔ་མ་ལན་བསགས་པ་དང་ཚེ་འདིའི་ཅིག་བསམ་བློ་གཏོང་ཕྱོགས་ཅིག་གི་དབང་གིས། ཨ་ནི་བསམ་བློ་གཏོང་ཕྱོགས་ཅིག་གི་དབང་གིས་བསམ་བློ་ནང་ལ་ཡང་སྐྱིད་སྣང་ཅིག་བསམ་བློ་གཏོང་ཕྱོགས་ཅིག་གི་དབང་གིས་བསམ་བློ་ནང་ལ་ཡང་ཅིག་མ་སྐྱིད་པའི་སྣང་བ་ཅིག་ཆགས་ཡོད་ཅིག་འདི་ཆགས་ཀྱི་ཡོད་པ། ད་འདི་རེད། ད་འདི་ང་ཚོ་སུ་གང་ལ་མེད་དེ་འདོད་ཀྱི་ཁྱད་ཆོས་ཆགས་ཀྱི་ཡོད། འགྲོ་བ་འགྲོ་བ་ཟེར་སེམས་ཅན་སེམས་ཅན་ཟེར་གྱི་ཁྱད་ཆོས། དེའི་ནང་ནས་ཀྱང་ང་ཚོ་འགྲོ་བ་མི་ཟེར་ཡག་འདི་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དཔེར་ན་ང་ཚོ་གོ་རེ་ནང་ལ་ཕར་བཏགས་ཤིག་ཡོད་ཀྱི་ཅིག་བ་ཕྱུགས་དང་རྟ་དང་ཅིག་གཡག་དང་དེ་ཚོ་དང་མ་འདྲ་གི་དུད་འགྲོ་དང་མ་འདྲ་གི་ང་ཚོ་འགྲོ་བ་མི་ལ་ཁྱད་ཆོས་ག་རེ་ཡོད་ཟེར་ལབ་ཡོང་དུས། གཟུགས་པོ་རེད་ཅིག་ཁོག་པ་ནང་ལ་ཅིག་གློ་བ་རེད་སྙིང་རེད་མཆིན་པ་རེད་དེ་འདྲའི་ཐོག་ནས་ང་ཚོ་འགྲོ་བ་མི་ལ་ཡང་ཁྱད་ཆོས་ཞུ་ཡག་གི་མི་འདུག་བ། འགྲོ་བ་མི་ལ་ཡོད་པ་གང་ཡིན་པ་འདི་དུད་འགྲོ་སེམས་ཅན་ལ་འདུག་བ། འགྲོ་བ་མི་ལ་རྐང་པ་ཡོད་རེད། དུད་འགྲོ་སེམས་ཅན་ལ་རྐང་པ་ཡོད་མ་རེད་ཟེར་འདུག་སེ་དབྱེ་འབྱེད་བཏང་ཐུབ་ཀྱི་མི་འདུག་བ། ད་ཡང་འགྲོ་བ་མི་ལ་ཡང་ཁོག་པ་ནང་ལ་གློ་བ་དང་སྙིང་དང་མཆིན་པ་དང་དེ་འདྲས་ཡོད་རེད། ཨ་ནི་དུད་འགྲོ་སེམས་ཅན་ལ་དེ་འདྲས་ཡོད་མ་རེད་ཟེར་ནས་དེ་ཡང་འདུག་བ། ད་འགྲོ་བ་མི་ལ་ཡང་ན་རྒྱུ་ཚ་རྒྱུ་ཡོད་རེད། དུད་འགྲོ་སེམས་ཅན་ལ་ན་རྒྱུ་ཚ་རྒྱུ་ཡོད་མ་རེད་ཟེར་ནས་དེ་ཡང་དབྱེ་འབྱེད་བཏང་ཐུབ་ཀྱི་མི་འདུག་བ། དུད་འགྲོ་སེམས་ཅན་ལ་ན་རྒྱུ་ཚ་རྒྱུ་གང་ག་འདུག་བ། འགྲོ་བ་མི་ལ་ན་རྒྱུ་ཚ་རྒྱུ་གང་ག་འདུག་བ། ད་ནི་ག་འདྲས་སེ་དབྱེ་འབྱེད་བཏང་དགོས་ཟེར་ན། དུད་འགྲོ་སེམས་ཅན་ལ་རྩ་བ་ཉིད་ནས་མེད་དེ་འགྱོ་གི་ཅིག་ད། ཤེས་པ་ཟེར་དུས་ཅིག་སེམས་གྲུང་པོ། རྣམ་ཤེས་དཔེ་ཅིག་ད་བདེ་པོ། འོ་དེ་འདྲས་ཀྱི་ཅིག་གནས་སྟངས་ཅིག་ད་འགྲོ་བ་སེམས་ཅན་སུ་གང་ལ་མེད་དེ་ཅིག་ང་ཚོ་མི་ལ་སླེབས་བསྡད་ཀྱི་ཡོད་རེད། དཔེར་ན་འགྲོ་བ་སེམས་ཅན་ཟེར་ཡག་འདི་དེ་རིང་ཕར་ཅིག་རྩྭ་སྤང་ལ་ཕར་ཕྱིན་རྗེས་ཨ་ནི་རྩྭ་གྲོད་ཁོག་རྒྱགས་ཏེ་ཅིག་དང་ཁ་ངོམ་དུ་བྱུང་ན་ཨ་དེ་ག་འགྲིག་པ་རེད་མ་གཏོགས་དེ་ནས་ཕར་མཚོན་བྱས་སྤྲོས་ནས། ད་ཕུགས་རྒྱང་རིང་པོ་ཅིག་གི་བསམ་བློ་ཞིག་ཁོང་ཚོར་ཕན་ཐོགས་མེད་པ་རེད། ད་ཕལ་ཆེར་ང་ཚོས་ཐག་བཅད་ཆོག་གི་རེད། ད་ཧ་ལམ་ཡོད་མ་རེད། ད་ཐག་བཅད་ཆོག་གི་རེད། ད་ང་ཚོ་མི་ཟེར་ཡག་དེ་ལ་ཡང་དེ་འདྲས་མ་ཡིན་པ། དེ་རིང་གྲོད་ཁོག་རྒྱགས་པ་གཅིག་པོ་ཅིག་མ་ཡིན་པ། སང་ཉིན་ག་འདྲ་བྱེད་དགོས་འདུག་གནངས་ག་འདྲ་བྱེད་དགོས་འདུག་ད་ལོའི་ལོ་འདི་ག་འདྲ་བྱེད་དགོས་འདུག་དེ་ནས་ཕར་རྒྱང་ཐག་རིང་པོ་བསམ་བཏང་བྱས། ལོ་གཉིས་དེ་ག་རེ་བྱེད་དགོས་འདུག་དེ་ནས་ཕར་རྒྱ་ནག་རེད་བསམ་བཏང་བྱས་མི་ཚེ་གཅིག་ག་རེ་བྱེད་དགོས་འདུག་ང་ཚོ་འགྲོ་བ་མི་ཟེར་ཡ་དེ་འདི་ནས་མར་བརྩིས་པའི་ལོ་ལྔའི་འཆར་གཞི་དེ་འདྲ་བཏིང་ཡ་རེད། འདི་ནས་མར་བརྩིས་པའི་ལོ་50འི་འཆར་གཞི་དེ་འདྲ་བཏིང་ཐུབ་ཡ། དེ་འདྲའི་གི་གཅིག་འགྲོ་བ་མི་ཟེར་ཡ་དེ་དུད་འགྲོ་སེམས་ཅན་དང་མ་འདྲ་གི་འདས་པའི་གནས་ཚུལ་གྱི་ཐོག་ནས་བསམ་བློ་གཏོང་ཡག་གི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ཅིག་བྱེད་ཀྱི་ཡོད་ལ། མ་འོངས་པའི་གནས་ཚུལ་གྱི་ཐོག་ནས་བསམ་བློ་བཏང་བྱས་ཡར་སླེབས་ཡོང་དུས་ནུས་པ་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་ད་དོ་གང་ག་ག་གིས་བྱེད་ཀྱི་ཡོད་རེད། ཐུགས་སུ་པ་རྩད་གཅོད་དུ་མ་སོང་ནས་བཏང་འགྲོ་དུས་བསམ་བློའི་ནང་ཡིན་གྱི་ཁྱེད་ཚོ་ག་ཡིན་ང་ཚོ་རྒྱ་ཆེན་པོ་དང་གཅིག་པ་གཅིག་རྐྱང་རེད། སྐྱིད་པོ་ཅིག་བྱུང་རོགས་བྱས་ན་བསམ་བསམ་གྱི་བསམ་བློ་ཞིག་ང་ཚོ་གང་ག་ཡོད་རེད་པ། ད་ང་ཚོ་གང་གའི་རྒྱུད་ལ་ཡ་སྐྱིད་པོ་ཅིག་བྱུང་རོགས་བྱས་ན་སྡུག་པོ་ཅིག་མ་བྱུང་རོགས་བྱས་ན་བསམ། ཐ་ན་གཉིད་ལམ་བཏང་ཡོང་དུས་ཅིག་གཉིད་ལམ་ཡག་པོ་ཞིག་གཏོང་རོགས་བྱས་ན་བསམ་བསམ་གྱི་བསམ་བློ་ད་ང་ཚོ་གང་གའི་རྒྱུད་ལ་ཡོད་རེད་ད། སུ་གཅིག་ས་ངན་བུ་སྲིན་ཡིན་ནའི་འདྲ། གྲྭ་བ་རབ་ཏུ་བྱུང་བ་ཡིན་ནའི་ཡང་འདྲ། བླ་མ་དགེ་བཤེས་ཡིན་ནའི་ཡང་འདྲ། མི་སྒེར་ལ་ཤ་ལོ་བ་ཁྱིམ་ཚང་ཟིན་སྡོད་མཁན་གཅིག་ཨ་ཁུ་དེ་འདྲ་ཡིན་ནའི་ཡང་འདྲ། ག་རེ་ཡིན་ནའི་ཡང་གང་ལྟར་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་བསམ་བློ་གཏོང་མཁན་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད། གཅིག་གྱུར་ཆགས་ཀྱི་ཡོད། ད་སྐྱིད་པོ་དེ་སུས་བཟོ་གི་ཡོད་རེད། སྐྱིད་པོ་དེ་ག་ནས་ཡོང་གི་ཡོད་རེད། ང་ཚོ་རྩད་གཅོད་བཏང་དགོས་འདུག་ད་སྐྱིད་པོ་དེ་ག་ནས་ཡོང་གི་ཡོད་རེད། ང་ཚོ་རྩད་གཅོད་བཏང་ཡོང་དུས། ད་དེ་ལ་ངོས་འཛིན་བྱེད་སྟངས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་འདུག་དཔེར་ན་ཅིག་ཕྱི་རོལ་པའི་གྲུབ་མཐའ་དེ་འདྲས་ང་ཚོ་ཅིག་རྒྱ་གར་དེ་འདྲས་ལ་ཡོད་དེ་འདྲ་གི་ཕྱི་རོལ་པའི་གྲུབ་མཐའ་དེ་འདྲས་མུ་སྟེགས་པ་དེ་འདྲས་བཙལ་ཡོང་དུས་ད་ཨ་ནི་སྐྱིད་པོ་དེ་སུས་བཟོས་པ་རེད་ཟེར་ན་སྐྱིད་པོ་དེ་དཀོན་མཆོག་གིས་བཟོས་པ་རེད། སྡུག་པོ་དཀོན་མཆོག་གིས་བཟོས་པ་རེད། སྐྱིད་པོ་དཀོན་མཆོག་གིས་བཟོས་པ་རེད་ཟེར་ནས་དེ་འདྲའི་ངོས་འཛིན་བྱེད་ཀྱི་འདུག་བ། ད་དེ་འདྲས་རང་ཁག་པོ་རེད་བ། ད་དཔེར་ན་སྐྱིད་པོ་དེ་དཀོན་མཆོག་གིས་གནང་ཤེས་འདྲ་ཅིག་བྱས། སྡུག་པོ་དེ་དཀོན་མཆོག་གིས་གནང་ཤེས་འདྲ་ཅིག་བྱས་ན། ཨ་ནི་མི་ཤི་རྐྱེན་ཆག་དང་མི་གསོད་རྟ་སྐྱེས་དང་ནད་ན་ཚ་དང་ཅིག་འཁྲུག་པ་ལ་སོགས་པ་དེ་འདྲ་དང་སད་སེར་བཙའ་ཐན་དོ་དོ་གང་དཀོན་མཆོག་གིས་གནང་ཡོང་དགོས་རེད་བ། དེ་བྱས་དུས་དཀོན་མཆོག་རེད་ཞེ་པོ་ཅིག་གལ་ཆེན་པོ་ཡིན་ས་མ་རེད་བ། དེ་བྱས་དུས་ཡག་སྡུག་གང་དཀོན་མཆོག་གིས་གནང་ཤེས་ཡོད་ས་དེ་མ་རེད། ད་སུས་བཟོ་དགོས་རེད། ཕར་རྩད་གཅོད་དང་ཚུར་རྩད་གཅོད་དང་འདུག་བྱས་དུས་དེ་བྱས་ཚན་རིག་པས་བཤད་ན་ག་རེ་བཟོ་གི་ཡོད་རེད་ཟེར་ན་དཔལ་འབྱོར་གྱི་ཆ་རྐྱེན་མ་འདང་བ་དེ་བཟོ་གི་ཡོད་རེད། ང་རང་ཚོ་ལ་སྔོན་མ་ལས་ལྷག་པའི་སྔར་ལས་ལྷག་པའི་དཔལ་འབྱོར་ཅིག་དང་སྔར་ལས་ལྷག་པའི་ཅིག་དངུལ་ཅིག་དང་དཔེ་རྒྱུ་དཔལ་འབྱོར་ཤུགས་ཆེན་པོ་ཅིག་བྱུང་ན་སྐྱིད་པོ་ད་ག་ཡོང་གི་རེད། དེ་སོང་ཙང་ད་དཔལ་འབྱོར་བསགས་དགོས་རེད། ཚོང་རྒྱག་དགོས་རེད། ཟ་ཁང་ཟིན་དགོས་རེད། ཐོག་ཕྱུག་པོ་དེ་ནས་ཉོས་བྱས་ཕར་ཚུར་རྒྱུག་བྱས་དཔལ་འབྱོར་ཡར་འཕེལ་རྒྱས་བཏང་ཡག་དང་ཆ་རྐྱེན་གཏོང་ཡག་དེ་བྱེད་དགོས་རེད། དཔལ་འབྱོར་མེད་ཙང་བདེ་སྐྱིད་ཡོང་གི་ཡོད་མ་རེད། དཔལ་འབྱོར་བྱུང་ན་བདེ་སྐྱིད་ཡོང་གི་ཡོད་རེད་བྱས་ན་དེ་འདྲའི་ངོས་འཛིན་བྱེད་སྟངས་རིགས་གཅིག་འདུག་བ། ད་འདུག་བྱས་བྱས་དེ་བྱ། ཨ་ནི་ཕྱུག་པོ་བྱེད་དགོས་རེད་བྱས་ནས་ད་ཕྱུག་འགྱུར་གྱི་ལམ་ལ་ཁྲིད་བྱས། ད་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་བྱུང་བསྡད་ཡོད་ཀྱི་ཅིག་ཕྱིའི་རྒྱལ་ཁབ་དེ་ནི་ཨ་མི་རི་ཀ་ཟེར་འདྲ་ད་རྒྱལ་ཁབ་དེ་དཔལ་འབྱོར་ཞེ་པོ་ཅིག་བྱུང་གི་རེད་ད། ང་ཚོའི་ལུང་པའི་ནང་ལ་ཡོད་བསྡད་ཡོད་ཀྱི་བོད་ལུང་པའི་ནང་ལ་ཡོད་བསྡད་ཡོད་ཀྱི་དཔལ་འབྱོར་མང་པོ་ཆགས་པའི་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་མི་དེ་ཚོ་ཕར་ལྟོས་དང་ཐོལ་ལ་སྐྱིད་པོ་མི་འདུག་བ། དངུལ་བདེ་པོ། ཁང་པ་ཡག་པོ། ལྟོ་གོ་ས་ཆེན་པོ། དངུལ་ཁང་ནང་ལ་བའི་དངུལ་ཆུང་མང་པོ་ཞིག་དངུལ་ཆུང་མང་པོ་ཉར་ཐུབ་ཅིག་བྱས་ནས་སེམས་སྐྱིད་པ་དང་ལུས་བདེ་པོ་ཐོལ་ལ་མི་འདུག་བ། དངུལ་མེད་འཇོག་དང་སྡུག་ཡོང་འདུག་བ། ཁོ་ཐོལ་ལ་དངུལ་ཡོད་ནས་དཔལ་འབྱོར་ཡོད་ནས་འདི་སྐྱིད་པོ་བྱུང་ཟེར་ཞིག་དང་སྐྱིད་པོ་འདི་མང་ང་བྱུང་ཟེར་ཞིག་ཁོང་ཐོལ་བ་གིན་མི་འདུག་བ། དེ་བཤད་དུས་འདུག་བལྟས་དུས་ཕལ་ཆེར་དཔལ་འབྱོར་གྱི་སྐྱིད་པོ་ཟེར་དེ་ཕལ་ཆེར་འགྲུབ་ཁག་པོ་རེད་ཤག་སྐྱོན་ནི་མི་འདུག་བ། ད་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་ཕར་རྩད་གཅོད་དང་ཚུར་རྩད་གཅོད་དང་འདུག་བཤད་འདུག་ད་སྐྱིད་པོ་དེ་ག་ནས་འགྲུབ་དགོས་ཟེར་ན་ཆོས་བྱེད་དགོས་འདུག་ཆོས་བྱེད་མ་ཤེས་ན་སྐྱིད་པོ་རྩ་བ་ཉིད་ནས་ཡོང་གི་མི་འདུག་ཟེར་ནས་ད་སྐད་ཆ་དེ་ཡིན་པ་རེད། ད་འདི་དངོས་གནས་ང་ཚོ་ངོ་མ་ངོ་ཐག་གི་སྐད་ཆ་སོགས་ཆགས་བསྡད་ཡོད་པ། དངོས་གནས་ཀྱི་ཆོས་བྱེད་དགོས་འདུག་ད་ལྟ་བདག་ལ་ཡང་བཤད་སོང་ང་། ང་ཚོ་ད་སྐྱེ་བ་སྔ་མ་མང་པོ་ལ་ད་མང་པོ་ཞིག་ཕྱིན་པ་རེད་དེ། ཚེ་འདི་ལ་ཡང་འགྲོ་མྱོང་མེད་དུ་འཇོག་གི་སྐྱེ་བ་ཕྱི་མ་ཟེར་གྱི་ལམ་ཁ་དཔེ་ཅིག་ད་ཐབས་སྡུག་ཞེ་པོ་ཅིག་ལ་ཞེད་སྣང་དངངས་སྐྲག་ཚ་བོ་ཛ་དྲག་པོ་དེ་འདྲའི་གི་ལམ་ཁ་ཅིག་ལ་འགྲོ་གི་ལ་མ་ལ་ཡང་དངུལ་གྱིས་ཕན་གྱི་མི་འདུག་བ། ལྟོ་ག་ཚོད་ཕན་གྱི་མི་འདུག་བ། ཨ་ནི་ད་དེ་དུས་ག་དུས་ཕན་གྱི་རེད་ཟེར་ན་ད་དེ་དུས་ཆོས་ཅིག་ཡོད་ན་དེས་ཕན་གྱི་རེད་མ་གཏོགས་གཞན་པ་ག་གིས་ཕན་ཡ་མི་འདུག་བ། དེ་སོང་ད་ལམ་བགྲོད་ཀ་ཡི་ད་དེད་དཔོན་དེ་ག་རེ་ཆགས་བསྡད་ཡོད་ཟེར་ན་ཆོས་ཆགས་བསྡད་ཡོད་རེད། དངོས་གནས་འགྲོ་ཁག་པོ་ཞེ་པོ་ཅིག་ཡོད་དུ་འཇུག་གི་དེད་དཔོན་དེ་ཆོས་ཆགས་བསྡད་ཡོད་རེད་པ། དེ་ང་ཚོ་བསམ་བློ་གཏོང་ན་ང་ཚོ་ཧ་གོ་གི་རེད་པ། ང་ཚོ་ད་ལྟ་འདུག་བལྟས་བསྡད་དུས་སྤང་སྐོར་ལ་ཡང་མོ་ཊ་ཐེངས་ཚར་འདི་ད་ང་ཚོ་བསྡད་ཐུབ་ཀྱི་རེད་དེ། སྒོར་མོ་200་ཀྱི་གཏོང་ཞིག་ཟེར་ན་ཕལ་ཆེར་ཁག་པོ་རེད། སྒོར་མོ་1་གཏོང་ཞིག་ཟེར་ན་ཕལ་ཆེར་ཁག་པོ་རེད། ང་ཚོ་ད་ལྟའི་གནས་སྐབས་ལ་ཡང་སྒོར་མོ་1་གཏོང་ནུས་མ་ནུས་བྱེད་མཁན་གྱི་སེམས་ནང་ཆེན་པོ་ཡོད་དུ་འཇུག་གི་མི་གང་འཚམ་ཅིག་ནས་ལོ་ཡག་ཚད་ཅིག་སླེབས་ནས་ཡང་འདྲ། གལ་སྲིད་ལོ་མ་སླེབས་ན་ཡང་གང་ལྟར་ཕྲུ་གུ་ཤི་ཤི་གི་ཁ་ཐུག་དེ་དུས་ཚོད་དེ་ཟིན་རྗེས་ཁྱོད་རང་དེ་རིང་འགྲོ་དགོས་ད་ངས་ཁྲིད་ཀྱི་ཡིན་ད་ཟེར་གྱི་ཤི་ཡག་དུས་ཚོད་དེ་སླེབས་སོང་ན། སྲོག་ཟེར་ཡག་རྩ་ཆེན་པོ་འདི་སྤྲོད་དགོས་པ། དེ་དུས་སྒོར་མོ་1་གི་ཚད་སོང་ན་ཚད་མ་སོང་ང་། དེ་སྤྲོད་དགོས་པ། ད་དེ་དུས་ཕན་ཐོགས་པ་ཅིག་དངོས་གནས་དགོས་ཀྱི་འདུག་བ། ད་དེ་དུས་ཕན་ཐོགས་པ་ཅིག་ད་ག་རེ་བྱེད་ཀྱི་རེད་ཟེར་ན་ཆོས་དགོས་ཀྱི་འདུག་བ། དེ་སོང་ཙང་ལམ་བགྲོད་ཀ་ཡི་དེད་དཔོན་དེ་ཆོས་རེད་གསུངས་པ། ད་ཚེ་འདི་ག་ཚད་རྒྱུན་རིང་པོ་རེད་ཟེར་ན་ལས་དཔེར་ན་ང་ཚོ་ཁ་སང་ཁ་ཉིན་བྱུང་བ་དེ་གཅིག་པ་གཅིག་རྐྱང་རེད། མི་ཚེ་ཕལ་ཆེར་ཕྱིན་ན་སྐྱེས་ཚར་རེད་ད། དཔེར་ན་ལོ་70་ཐམ་པ་སྡོད་མཁན་ཞིག་མ་ཆགས་ཚར་ན་ལོ་60་ཐམ་པ་ཕྱིན་པ་ཡིན་ན་ད་ལོ་10་ལས་བསྡད་ཤོག་མ་རེད། ལོ་60་ཐམ་པ་སྡོད་མཁན་ཞིག་མ་ཆགས་ཚར་ན་ལོ་40་ནང་སླེབས་བསྡད་ཡོད་ན་ད་ལོ་20་མ་གཏོགས་སྡོད་ཡ་ཡོད་མ་རེད། ལོ་20་དེ་ད་མི་ཚེ་སྐྱེལ་སྟངས་དེ་ད་ལྟ་ཡང་མི་ཚེ་སྐྱེལ་ཚར་བ་དེ་གའི་ལ་མིག་བལྟ་གི་བལྟ་གི་བྱས་ཏེ་སྐྱེལ་རྒྱུ་རེད་མ་གཏོགས་དེ་ལས་ཐོས་པ་དང་ཐོས་ལ་སྐྱིད་པ་རེ་གཅིག་གི་ཐོག་ནས་མ་བདེ་བ་གཅིག་གི་ཐོག་ནས་སྐྱེལ་ཡ་ཟེར་གྱི་མི་འདུག་ད་ལྟ་ཡང་སྐྱེལ་ཚར་བ་དེ་གའི་ལ་ཡ་ད་ད་འདྲས་འདྲས་བྱས་བྱས་ད་ལོ་ཞིང་ཁ་བཏབ་ཡང་ཚུར་ངས་ཡང་ཕར་ཞིང་ཁ་བཏབ་ཡང་ཚུར་ངས་ད་འདི་འདྲས་འདི་འདྲས་བྱས་མི་ཚེ་སྐྱེལ་རྒྱུ་རེད་མ་གཏོགས་ཐོས་པ་ང་ཚོ་ཞེ་དྲག་གཞན་པ་ཅིག་གསར་པ་ཅིག་ནས་འགྲོ་འགྲོ་ཡ་ཅང་མི་འདུག་དེ་འདྲའི་ཞིག་རེད་དོ། ད་གང་ལྟར་ཤི་ཡག་ཐག་ཉེ་པོ་ཞིག་ཆགས། ད་ཚེ་འདི་ག་ཚད་རྒྱུན་རིང་པོ་རེད་ཟེར་ན་ལས་གཅིག་ནི་ནི་ལོ་གཅིག་གཉིས་ཀྱི་སྐད་ཆ། གཅིག་ནི་ནི་ལོ་གཉིས་གསུམ་གྱི་སྐད་ཆ་དེ་འདྲ་བྱེད་འགྲོ། ལོ་འགའ་རེ་འགའ་རེ་ཡར་སླེབས་ཚར་རེད། ཨ་ནི་གཅིག་གོས་ཁ་ལ་ཡར་སྐྲ་ཡ་མང་པོ་ཞིག་དཀར་པོ་ཞིག་ཆགས། གདོང་ཁ་ལ་གཉེར་མ་མང་པོ་ཞིག་སླེབས། ཨ་ནི་བཟང་ན་ནང་ནས་གཅིག་ དྲན་ཤེས་ཞེ་དྲག་མེད་དེ་འགྱུར་ཅིག་ཅིག་བྱེད་ཉག་ལ་མོར་ཅིག་ལས་ཀ་ཞིག་དང་ད་ལྟ་བྱེད་ཀྱི་བྱེད་ཀྱི་ད་ལྟ་བྱེད་འགྲོ་ཉེན་གི་སུ་རེད། ཨ་ནི་སྤུ་གུ་རྒན་པ་དེ་མིང་དེ་སྤུ་གུ་གཞོན་པ་དེ་མར་བོས་འགྲོ་ཉེན་གི་སུ་རེད། ད་ཏིག་ཙི་གང་ལྟར་ཅིག་འཁྲུག་ཚར་བའི་སུ་བྱེད་དུས་ད་སྔ་ཚག་དང་མ་སོང་ནས་ནི་གཏན་ཆགས་ཡོང་གི་ཡོད་རེད་པ། ད་དེ་ལས་དུས་ཚོད་རིང་ཙམ་ཅིག་ག་དུས་རེད་ཟེར་ན་རྦད་དེ་ཤི་དུས་ནམ་མཁའི་འཇའ་ཡལ་བ་ནས་ཤི་ནས་རྦད་དེ་ཡལ་ཆད། སྐྱེ་བ་ཕྱི་མ་ལ་རྩ་བ་ཉིད་ནས་འགྲོ་མི་དགོས་པའི་སུ་ཞིག་དེ་འདྲའི་ཅིག་འགྲོ་ནས་ཡིན་ན་ད་གཅིག་རེད་བ། ད་སྐྱེ་བ་ཕྱི་མ་ཅིག་འགྲོ་དགོས་དུས་ཡང་ང་ཚོ་བསམ་བློ་ཞིག་མ་བཏང་རང་བཏང་དངོས་གནས་ཁྱེར་དགོས། མ་བཏང་རང་བཏང་རེད། ང་ད་ལྟ་ག་རེ་བྱས་ནས་བྱས། ཆོས་མོ་གེ་ཁེ་མོ་ག་རེ་བྱས་ནས་བྱས། ང་ད་རེས་དུས་ཚོད་པུ་རུ་ལ་ཡ་ཅིག་དཔལ་འབྱོར་བདེ་སྐྱིད་ཡོངས་སུ་ཕུན་སུམ་ཚོགས་པ་ཞིག་དང་རྒྱུ་ནོར་ཕུན་སུམ་ཚོགས་པ་ཞིག་བྱུང་ན་ད་གས་འགྲིག་ས་རེད། གེ་ཁེ་མོ་བྱས་ནས་བསམ་བློ་བཏང་གི་དེ་ནས་ཁྱོད་ཤི་དགོས་མ་རེད་པས། སྐད་ཆ་དེ་རེད་བ། ད་ཤི་ཚར་ནས་སྐྱེ་བ་ཕྱི་མ་ལེན་དགོས་འདུག་བ། སྐྱེ་བ་མ་ལེན་པར་སྡོད་ས་མི་འདུག་བ། ག་རེ་ཟེར་ན་སྐྱེ་བ་ཕྱི་མ་ལ་གཟུགས་པོ་དེ་འགྲོ་ཡ་ཅང་ཡོད་མ་རེད། གཟུགས་པོ་ང་ཚོ་ད་མི་ང་ཚོ་ནམ་རྒྱུན་དུས་རྒྱུན་དེ་ནས་ང་ཚོ་བོད་པའི་ཁ་རྒྱུན་ནས་གཟུགས་པོ་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཅང་ཡོད་མ་རེད་བ། གཟུགས་པོ་ད་བྱ་གཏོར་བྱས་པ་ནི་བྱ་གཅིག་ཟས་འགྲོ་གི་རེད། ཨ་ནི་མར་སའི་གོ་ལ་མར་སྦས་བྱས་པ་ནི་སའི་གོ་ལ་སྦས་འགྲོ་གི་རེད། ཨ་ནི་ཕར་ཆུ་ཐོག་གཡུག་པ་ནི་ཉ་དང་དེ་ཟས་འགྲོ་གི་རེད། གཟུགས་པོ་སྐྱེ་བ་ཕྱི་མ་འགྲོ་ཡ་ཅང་ཡོད་མ་རེད། ད་སྐྱེ་བ་ཕྱི་མ་ལ་སུ་འགྲོ་གི་རེད་ཟེར་ན་སོ་སོའི་ད་ལྟའི་རྒྱུད་ལ་ཡོད་དུ་ཡོད་པའི་སེམས་འདི་འགྲོ་གི་རེད་བ། ད་དེའི་སྟེང་དུ་སྐབས་དེ་དུས་ཡུལ་གང་དུས་ཚོད་པུ་རུ་ལ་ཡང་སོ་སོ་ཧུར་བརྩོན་པ་དང་བྱས་བྱས་བསམ་བློ་ནང་ལ་ཡང་ཆོས་ཀྱི་བག་ཆགས་ཕྲན་བུ་ཅིག་ཡོད་ན་ད་དེ་ཤུགས་རྒྱག་རྒྱུ་རེད་མ་གཏོགས། སྐབས་དེ་དུས་ཕྲུ་གུ་བླ་མ་ཡིན་ནའི་ཕན་ཡ་ཡོད་མ་རེད། འོ་ད་ག་གེ་ཕན་ཡ་དེ་ཤོམ་སོ་སོའི་ནམ་ཤུགས་སོ་སོས་སྐྱེལ་ནས་འགྲོ་རྒྱུ་རེད་མ་གཏོགས་ཅིག་གིས་ག་གེ་ཕན་ཡ་དེ་ཤོམ་མ་རེད། ཨ་མའི་ནམ་ཤུགས་ཨ་མས་སྐྱེལ་རྒྱུ་རེད། པ་ཕའི་ནམ་ཤུགས་པ་ཕས་སྐྱེལ་རྒྱུ་རེད། སྤུ་གུ་ནམ་ཤུགས་སྤུ་གུས་སྐྱེལ་རྒྱུ་རེད་མ་གཏོགས། ནམ་རྒྱུན་དུས་རྒྱུན་དུ་དཀའ་ངལ་འཕྲད་དེ་དུས་ཕར་ཚུར་ཚུར་རོགས་པ་བྱེད་ཡ་ཡོད་ཆོག་མི་ཡོང་བསྡད་པའི་ཁ་ཐུག་ལ་ཡ། དཔེར་ན་ཨ་མ་ལ་དཀའ་ངལ་འཕྲད་དུས་སྤུ་གུས་རོགས་པ་བྱེད་ཆོག་གི་རེད། སྤུ་གུ་ལ་དཀའ་ངལ་འཕྲད་དུས་ཨ་མས་རོགས་པ་བྱེད་ཆོག་ང་ཚོ་ཆོས་གྲོགས་ནང་ཕན་ཚུན་གཅིག་ལ་དཀའ་ངལ་འཕྲད་སོང་ན་གཞན་པས་རོགས་པ་བྱེད་ཆོག་གི་རེད། རེད་དེ་ཨ་ཁུ་གཤིན་རྗེ་གཤེད་དང་འཆི་བདག་གཤིན་རྗེ་ཡིན་ས་འདི་ལས་ཡོང་དུས་སོ་སོའི་ཁོ་ཐག་སོ་སོས་ཕུད་རྒྱུ་རེད་མ་གཏོགས་སུ་གཅིག་གིས་དེ་རོགས་པ་བྱེད་ཐུབ་ཡ་ཡོད་མ་རེད། བྱེད་ཤེས་ཡ་ཁོ་རང་ཡོད་མ་རེད། ལས་རྒྱུ་འབྲས་ག་ལ་རོགས་པ་བྱེད་ཡ་དེ་ཤོད་མ་རེད། འདི་བཤད་དུས་ད་འདི་ནས་མར་རྒྱུན་རིང་དུ་སྐྱེ་བ་ཕྱི་མའི་ཕྱི་མ། འདིའི་ཕྱི་མ། དཔེར་ན་ད་ལྟ་ང་ཚོ་མི་ལུས་ལེན་འདི་ཡོད་རེད། མི་ལུས་ལེན་པའི་ནང་ནས་ཀྱང་བོད་ཆོས་ལྡན་གྱི་ཞིང་ཁམས་ཆོས་དར་ས་ལྷ་སའི་ཉེ་འཁོར་ཕྱིན་ནས་ད་ལྷ་ས་རང་གི་སུ་ཞིག་རེད་བ། ད་འདི་འདྲའི་ཞིག་ལ་ཚུར་སྐྱེས་སྡོད་དུས་དངོས་གནས་རེད། ཇོ་བོ་རིན་པོ་ཆེ་གི་གདན་ས་ཡོད་སའི་ལུང་པ་ཡག་པོ་ཞེ་པོ་ཅིག་ལ་སྐྱེས་སྡོད། ང་ཚོ་བོད་རྒྱ་གར་རྡོ་རྗེ་གདན་ལ་མི་གཉིས་པ་སྡོད་པའི་ལུང་པ་དེ་འདྲའི་ཞིག་གི་ལྟ་བུ་ཅིག་ལ་སྐྱེས་སྡོད་དུས་ད་ལྟའི་ཁ་བརྡ་རེད་དེ། ཆོས་བྱེད་ཡག་དང་ཆོས་མ་བྱེད་ཡག་དེ་ཚོ་ད་ཕལ་ཆེར་ཆོས་མ་བྱེད་ཡག་སྒང་ལ་ཡང་ཤུགས་ཆེ་ཆེ་ཆེ་རེ་བྱེད་དང་མི་དགེ་སྡིག་པའི་སྒང་ལ་ཤུགས་ཆེ་ཆེ་ཆེ་རེ་འགྲོ་གི་འདུག་ན། འདི་ནས་མར་སྐྱེ་བ་10ལེན་སྐྱེ་བ་100ལེན་སྐྱེ་བ་200ལེན་ན་ཨ་ན་ག་འདྲས་ཅིག་ཡོང་གི་འདུག་སྡུག་པོ་མྱོང་ཡག་སོ་ཅི་མ་གཏོགས་གལ་ཡོང་ས་མ་རེད། བྱས་ཙང་ད་ང་ཚོས་འདུག་བསྟན་ཡོང་དུས་དང་ལམ་ཤུལ་རིང་ལམ་རྒྱགས་རིང་པོ་ཞེ་པོ་ཅིག་གི་སོ་ཆགས་འདུག་དང་ཨ་ནི་ད་ཚེ་འདི་སྐྱེ་བ་མང་པོ་ཅིག་གི་བསམ་བློ་བཏང་འདུག་དང་ཚེ་འདི་དེ་དངོས་གནས་ཐུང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 ་། སྐྱེ་བ་ཕྱི་མ་དེའི་ཕྱི་མ་དེའི་ཕྱི་མ་ཟེར་མར་ལབ་ཡོང་དུས་དང་མི་ཚེ་གཅིག་གི་སྐད་ཆ་སོ་རེད། ཚེ་འདི་ལབ་ཡོང་དུས་དང་ཉི་མ་གཅིག་གི་སྐད་ཆ་སོ་ཞིག་ད་ཉི་མ་གཅིག་ལ་སྐྱིད་པོ་དེ་ཡོང་དགོས་ཀྱི་འདུག་མི་ཚེ་གཅིག་ལ་སྐྱིད་པོ་དེ་ཡོང་དགོས་ཀྱི་འདུག་ཟེར་ན་མི་ཚེ་གཅིག་ལ་སྐྱིད་པོ་དེ་ང་ཚོས་གདམ་དགོས་རེད་པ། ད་མི་ལྐུགས་པ་རེ་ཅིག་ཞེ་པོ་ཅིག་ཡིན་ན་ཨ་ནི་ཉི་མ་གཅིག་ལ་སྐྱིད་པོ་དེ་བདམས་བྱས་མི་ཚེ་གཅིག་ལ་སྡུག་པོ་མྱངས་བསྡད་ཡ་ཅིག་བྱས་པ་རེད་མ་གཏོགས་ད་མི་གྲུང་པོ་ཡིན་ན། ཉི་མ་གཅིག་ལ་ཡང་དཀའ་ལས་དཀའ་རོགས་ཅིག་བརྒྱབ་བྱས་མི་ཚེ་གཅིག་ལ་སྐྱིད་པོ་ཡོང་ཡ་ཅིག་གདམ་དགོས་རེད་པ། དེ་སོང་ད་ཆོས་བྱེད་དགོས་རེད་གསུངས་པ་ད། ད་ཆོས་ཟེར་ང་ཚོ་བདེ་སྡུག་ཟེར་དེ་འདྲ་ཞིག་བཤད་སོང་ང་། དཀོན་མཆོག་བཟོས་ཤེས་རྩ་བ་ཉིད་ནས་མ་རེད་བཤད་པའི་བདེ་སྡུག་ཟེར་དེ། ད་ཡིན་ན་ཡང་སུས་བཟོས་ཤེས་རེད་ཟེར་ན་སོ་སོས་བཟོས་ཤེས་ཡོད་རེད། སོ་སོས་སྐྱེ་བ་སྔ་མ་ལ་ལས་བསགས་ཁ་སང་ཁ་ཉིན་ང་ཚོ་བྱུང་སོང་ང་། ད་དེ་ནས་ང་ཚོ་ཆོས་མ་ཡིན་པ་བཟོ་མཁན། ཁྱིམ་ཚང་དཔེ་ཅིག་དཔེ་གཏོར་བརླག་ཏུ་གཏོང་མཁན། ཨ་ནི་ཅིག་ང་ཚོ་ཅིག་གྲོང་པ་ཡས་མས་ཡིན་ན་འདྲ་ཕར་ཚུར་ཅིག་གྲོགས་པོ་གྲོགས་མོ་ཡིན་ན་འདྲ་ཚུར་འཆམ་པོ་ཡོད་དུས་དེ་ཕར་མཐུན་སྒྲིལ་དེ་མ་སོང་ནས་གཏོར་བཤིག་བཏང་ཡོད་མཁན་དེ་གཅིག་རང་ཡོད་དུས་དེ་སུས་འདུག་ཟེར་ན་ང་ཚོའི་སེམས་ནང་ལ་ཡོད་དུས་ཡོད་ཁོང་ཁྲོ་ཟེར་སྡུག་ཅག་ཞེ་པོ་ཅིག་ཅིག་འདུག་བ། ད་དེ་བཟོ་ཡོང་འདུག་ཆོས་མ་ཡིན་པའི་ཁོས་བཟོ་འདུག་བ། ཆེ་ས་ནས་ཆ་མཚོན་པ་ཡིན་ན་འཛམ་བུ་གླིང་གི་དམག་འཁྲུག་དང་བཅས་པ་གང་ག་ཁོས་ལངས་ཡོང་གི་འདུག་བ། ཨ་ཁྱིམ་ཚང་གཅིག་ནང་ལ་པ་ཕ་ཨ་མ་ཕར་ཚུར་རྒྱག་རེས་ལངས་དུས་དང་བུ་བུ་མོ་ཕར་ཚུར་རྒྱག་རེས་ལངས་དུས་ཡ་དེ་ཁོང་ཁྲོ་ལངས་གི་འདུག་བ། ཁོང་ཁྲོ་མེད་ན་རྒྱག་རེས་ཡོང་བསྡད་མི་འདུག་བ། ཆོས་མེད་པ་ཁོང་ཁྲོས་བཟོས་ཨ། ད་ཆོས་འཇིག་རྟེན་བཀྲ་ཤིས་ལོ་ལེགས་གང་ག་མེད་པ་བཟོ་མཁན་དེ་བལྟས་དང་མ་སོང་ནས་ཅིག་ཕི་ནས་ཚུར་ཡོང་བྱས་ཅིག་གང་ག་མེད་པ་བཟོ་མཁན་ཚུར་ཆགས་དུས་སུ་ད་ཁོང་ཁྲོ་ཆགས་བསྡད་ཀྱི་རེད། འོ་དེ་རེད། ཁོང་ཁྲོ་ཆགས་བསྡད་ཀྱི་རེད། ད་ད་ནས་བཟུང་སྟེ་ང་ཚོས་དཔེ་རིག་པ་བསྒྲིམས་བྱས་ཁོང་ཁྲོ་ཟེར་ཡ་དེ་རྩ་བ་ཉིད་ནས་ད་མ་ཤོར་བ་བྱས་ཏེ་གལ་ཆེན་ནང་གི་གལ་ཆེན་ཆགས་བསྡད་ཀྱི་རེད། ང་ཚོ་ཞེ་པོ་ཅིག་ཅིག་ཨ་ལེ་ཅིག་ང་ཚོས་དཔེ་ཞབས་བརྟན་བྱས་བྱས་ཅིག་དགོན་པ་བཞེངས་ཡ་དེ་འདྲ་དང་མཆོད་རྟེན་བཞེངས་ཡ་དང་སྐུ་བཞེངས་ཡ་དེ་འདྲ་དང་དེ་འདྲའི་ཞེ་པོ་ཅིག་མ་བྱུང་ནས་བྱུང་ནས་ནས་ལྷ་རབས་ཆེ། ཅི་སྟེ་ཉི་མའི་དེ་འདྲའི་ཞེ་པོ་ཅིག་རང་མ་བྱུང་བ་ཡིན་ནའི་སེམས་ཀྱི་ནང་ནས་ཁོང་ཁྲོ་མ་བྱེད་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་རེད། སེམས་ཀྱི་ནང་ནས་ཁོང་ཁྲོ་བྱེད་ཀྱི་དེ་ནི་དཔེ་ཁག་པོ་ཆགས་ཚར་རེད། དཔེ་ཁག་པོ་ཆགས་ཚར་རེད། ཕྱི་ལོགས་ལ་ཅིག་སྐུ་བཞེངས་ག་འདྲ་ཞིག་ང་བྱས་ན་ལས་ནང་ལོགས་ཡིན་ནའི་ཁོང་ཁྲོ་བྱས་ཚར་དུས་ཁོང་ཁྲོ་དེ་སྡིག་པ་རེད་ད། ཁ་སང་ང་ཚོ་ལྟ་ཡི་གི་ཕྱི་སོང་ང་། ཞེ་སྡང་ལྟ་བུའི་སྡིག་པ་མེད་ཟེར་འདུག་བ། བཟོད་པ་ལྟ་བུ་ཀུན་ཏུ་མེད་ཟེར། ད་སྡིག་པའི་ནང་ནས་ག་རེ་ཆགས་འདུག་ཟེར་ན་ཆེ་ཤོས་དེ་ཁོང་ཁྲོ་ཆགས་བསྡད་ཡོད། ང་ཚོས་སྡིག་པ་ཟེར་དུས་སྡིག་པའི་གནས་ཚུལ་ཡག་པོ་ཞིག་མ་ཤེས་པའི་ཁ་ཐུག་ལ་ཡང་སྡིག་པ་ཟེར་དུས་ཡིན་གཅིག་མིན་གཅིག་གི་རྐུ་འདྲེ་རེ་ཞིག་ཤེས་དགོས་ཉེན། རྡོ་དེ་ཅིག་གཡག་རེ་ཅིག་བསད་རྟ་རེ་ཅིག་བསད་མི་བསད་རྟ་བསད་རེ་བྱས་ན་མ་གཏོགས་སྡིག་པ་ཡོང་གི་མེད་པའི་བསམ་བློ་གཏོང་གི་ཡོད་དེ་ཁོང་ཁྲོ་ཟ་ན་སྡིག་པ་རེད་ད། ད་འདི་སྡིག་པ་དཔེ་མི་སྲིད་ཀྱི་ཆེན་པོ་རེད། དེ་ལྟར་ད་ང་ཚོ་ཐུག་ས་ཡང་བལྟས་ཡོང་དུས་མ་སྐྱིད་པ་བྱས་ཏེ་ཅིག་དཀྲུག་ཡོང་མཁན་དེ་ནང་ལོགས་ཡོང་ནས་དཀྲུག་ཡོང་མཁན་དེ་གཙོ་བོ་གཙོ་བོ་དེ་སུས་དཀྲུག་ཡོང་གི་འདུག་ཟེར་ན་ད་ཁོང་ཁྲོས་དཀྲུག་ཡོང་གི་འདུག་ག་དཔེ་ཤུགས་ཆེན་པོ་ཞིག་དཀྲུག་ནས་སོ་སོ་མ་སྐྱིད་པ་མི་མ་སྐྱིད་པ་ཁྱིམ་ཚང་གཅིག་གིས་མ་སྐྱིད་པ་གྲོང་པ་ཡས་མས་མ་སྐྱིད་པ་གང་ག་མ་སྐྱིད་པ། དཔེར་ན་ང་ཚོ་མི་གཅིག་ངོས་ནས་ཆ་མཚོན་པ་ཡིན་ན་ ད་སོ་སྐྱེ་བོ་ཁོང་ཁྲོ་ཞིག་སྐྱེས་སོང་ན་སོ་སོ་མ་སྐྱིད་པ། ནང་ཚང་མ་སྐྱིད་པ། སྤུན་ཀྱག་དེ་གས་མ་སྐྱིད་པ། གང་ག་ཁོང་ཁྲོ་ཟུག་རྒྱག་ཨ་ནི་དགོན་པ་ཅིག་ནང་ལ་ཆ་མཚོན་ན་དགོན་པའི་ནང་ལ་གྲྭ་པ་གང་ག་མ་སྐྱིད་པ། ལས་ཁུངས་ཅིག་ནང་ཆ་མཚོན་པ་ན་ལས་ཁུངས་ནང་ཡོངས་རྫོགས་ལ་གང་ག་མ་སྐྱིད་པ་དེ་ཁོང་ཁྲོ་བཟོ་ཡོང་འདུག་བ། སོ་སོ་ཁོང་ཁྲོ་ཞིག་སྐྱེས། ཨ་ནི་བསམ་བློའི་ནང་ནས་ཁོང་ཁྲོ་ཞིག་སྐྱེས་ནས་མི་ནས་སེམས་ཀྱི་ནང་ནས་ཞེ་པོ་ཅིག་དཔེ་འཁྲུག་ཚར་ཙང་། ཨ་ནི་དེ་འཁྲུག་སྟོན་རྒྱུ་དེ་ཁའི་ནང་ལ་ཡར་ཐོན་ཡོང་། ཁའི་ནང་ལ་ཡར་ཐོན་དུས་ཐོག་ཨ་ནི་སྡུག་པོ་རྒྱག་མཁན་མ་གཏོགས་ཡག་གི་ཐོན་དོན་ལོ་ཆེན་པོ་འདུག་བ། ཨ་ནི་སྐད་ཆ་ཡིན་ནའི་ལས་ནམ་རྒྱུན་དཔེ་ཞེ་ས་ཚ་པོ་བྱས་ཡ་རབས། ཁ་ཡག་པོ་ཡོད་དུ་ཡོད་དུ། ད་དེ་གཉིས་ཀ་དཔེ་སྐད་དང་སྨད་བྱས་ནས་དཔེ་སྡུག་ཅག་ལ་ཡག་འདྲ་ཅིག་ཆགས། ནམ་རྒྱུན་དཔེ་རྣམ་འགྱུར་ཡག་པོ་ཅིག་ཞི་མཐུན་པོ་ཡག་པོ་ཞིག་བསྟན་གྱི་ཡོད་ནའི་ད་དེ་གཉིས་ཀ་དཔེ་སོ་སྒྲ་བསྒྲིགས་ནས་དཔེ་མིག་ལོག་བསྟན་ནས་ཕུ་བརྒྱབ་ནས་ཞེ་པོ་ཅིག་ང་བྱས་སྡོད་མཁན་ཅིག་ཆགས་ཡོང་གི་འདུག་བ། དེ་ཚོ་གང་ཁོང་ཁྲོ་བཟོ་ཡོང་གི་འདུག་བ། ད་དཀྲུག་མཁན་གང་ག་སུས་དཀྲུག་དགོས་ཟེར་ན་ཁོང་ཁྲོས་དཀྲུག་གི་ཡོད། ད་སུ་གང་ལ་ང་ཚོ་ཁ་སང་ཁ་ཉིན་ཤོག་ཐོ་ཕྱིན་སོང་ང་། སུ་གང་ལ་ཞྭ་མོ་གཡོག་བསྡད་ཤོག་མ་རེད། ད་ང་ཚོས་གང་ལ་ཞྭ་མོ་གཡོག་དགོས་ཟེར་ན་གཞན་པ་ཅིག་གིས་ཞྭ་མོ་གཡོག་གི་བསྡད་ཡོད་རེད་པ། སོ་སོའི་སྐྱེ་བ་སྔ་མ་ལ་ལས་ཅིག་བསགས། ཚེ་ད་རེས་ཅིག་སོ་སོའི་དྲན་ཚེ་ལ་ཡང་ལས་ཅིག་བསགས་ཡོད། ད་ལས་བསགས་ནས་འབྲས་བུ་སྨིན་ཡིན་པའི་ཁ་ཐུག་དེ་ང་ཚོའི་ཞྭ་མོ་དེ་སུར་གཡོག་དགོས་ཟེར་ན་ཞྭ་མོ་དེ་མི་གཞན་པ་ཅིག་ལ་ཕར་གཡོག་བྱས་ཁོས་སོ་སོ་ས་ཞིག་གཡོག་ནས་ང་མ་ཅིག་མ་ཡིན་པ་བྱས་ནས་ཅིག་བི་ཁ་ཆག་སྣ་རལ་ཡོང་དུས་ཡང་དེ་གའི་གང་ལྟར་མི་འདི་འདྲ་འདི་བྱ་བ་ཅིག་གིས་བཟོས་སོ་བྱས་ནས་ཨ་ནི་ཕར་སྡུག་པོ་སྡུག་བྱས་དེ་ཡ་ཅིག་བྱེད་འདུག་བ། སོ་སོའི་བསམ་བློའི་ནང་ནས་ཡང་ཁོང་ཁྲོ་བྱས་བྱས་བར་ཆད་ཕྱི་ལོགས་ཀྱི་ཅིག་ནང་ལོགས་ཀྱི་ཅིག་ཁོང་ཁྲོ་བར་ཆད་ཡོད་དུས་ཕྱི་ལོགས་ལ་ཕར་དོགས་པ་དེ་མ་བརྩིས་པ་བྱས་ཕྱི་ལོགས་ཕུད་ནས་ཅིག་དྲག་བྱས་ནས་མ་སྐྱིད་པ་ཅིག་སོ་སོའི་ཁོག་པ་ནང་ཚུར་བཙུད་ཡོད་པའི་བཟོ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་བ། དེ་མ་རེད་པ། ད་ང་ཚོ་གཟབ་གཟབ་ཟེར་བཞག་དེ་དཔེ་གལ་ཆེན་པོ་རེད་ཤག་ད་ཁོང་ཁྲོས་དངོས་གནས་ཅིག་མ་སྐྱིད་པ་ཞེ་པོ་ཅིག་ད་ཆོས་མ་ཡིན་པའི་ཁོང་ཁྲོས་བཟོ་གི་ཡོད་རེད། ཁྱིམ་ཚང་མ་སྐྱིད་པའི་ཁོང་ཁྲོས་བཟོ་གི་ཡོད་རེད། ཐ་ན་ཤི་བའི་ཁ་སང་ཁ་ཉིན་ང་ཚོ་བཤད་མ། ཚེ་ཐུང་རུ་གཏོང་ཡག་དེ་ཁོང་ཁྲོ་གཏོང་གི་ཡོད་ད། ཁོང་ཁྲོ་ཞེ་པོ་ཅིག་ཟ་ཡོང་དུས་ད་དབུགས་ཡ་ཅིག་ཡར་མགྱོགས་པོ་ཡར་བརྩེགས། ཨ་ནི་སྙིང་གི་ཅིག་འཕར་ཤུགས་རེད་དོ་དོ་ག་ནས་དཔེ་ཡར་ཆེར་ཕྱིན། དེ་ཆེར་འགྲོ་བའི་ཁ་ཐུག་ལ་ཡང་ནམ་རྒྱུན་ཉི་མ་གཅིག་ནང་ལ་ཡང་ཅིག་སྙིང་གི་འཕར་ཚད་དེ་གས་དཔེ་མགྱོགས་པོ་ཆགས། མགྱོགས་པོ་བྱས་ཚར་དུས་ཉི་མ་གཉིས་ནང་ལ་སྙིང་གི་འཕར་ཡག་སོ་ཅིག་ཁོ་ཉི་མ་གཅིག་ནང་ལ་འཕར་འགྲོ་དུས་ད་ཨ་ནི་མི་ཚེ་གཅིག་ལ་བརྟེན་པའི་ཁོ་སྙིང་གི་འཕར་ཚད་དེ་གས་ཕར་མགྱོགས་མགྱོགས་འགྲོ་ཡག་ཨ་ནི་ཁྲག་དེ་ལྡུག་ཡག་དེ་གས་ཤུགས་ཆེར་ཕྱིན་བྱས། ཨ་ནི་སྡུག་མེད་ན་ཅིག་དངོས་གནས་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཁྲག་འགག་བྱས་རིལ་སྡོད་ཡག་འདྲ་ཡོང་གི་རེད་པ། ཁོང་ཁྲོས་དཔེ་སོ་རེ་གཅིག་བྱས་རིལ་སྡོད་ཡག་འདྲ། དེ་རེད། བྱས་ཙང་ཁོང་ཁྲོ་མེ་འབར་ས་དེ་ཡོད་ཐག་ཆོད་ད། ཡོད་ཐག་ཆོད་དེ་རེད། ང་ཚོ་ཅིག་སྒྲུང་དེ་འདྲ་ནང་ལ་ཡང་ཁོང་ཁྲོའི་མེ་འབར་ས་དེ་བཤད་ཀྱི་ཡོད་ཀྱི་རེད་མ་གཏོགས་ཅིག་དངོས་གནས་ཁོང་ཁྲོའི་མེ་འབར་བ་ད་ཨ་ཡོད་བསམ་བསམ་ཞིག་ཡོད་ཀྱི་རེད་དེ། ཁོང་ཁྲོའི་མེ་འབར་ས་དེ་ཡོད་ཐག་ཆོད་དེ་རེད། ང་ཚོ་སྦྲུལ་དེ་འདྲས་མིའི་འོག་ནས་ཡང་འཇུས་བྱས་མགོ་མར་འོག་ལ་མར་སླེབས་བྱས་དཀྲུག་དཀྲུག་ཏུ་བཏང་ནི་ཡིན་ན། ཨ་ནི་ཁོ་ཁོང་ཁྲོ་ཞེ་པོ་ཅིག་ཟ་བྱས་ཡར་བཀྱག་ལ་ནི་ཞེ་དྲག་བཀྱག་མ་ཐུབ་པ་བྱས། ཨ་ནི་གང་འཚམ་ཞིག་ནས་ཁོ་ར་ཁོ་ར་དཔེ་ཅིག་རྫས་མི་དེ་འདྲས་བཟོ་བྱས་བྱས་ཏོག་ཙམ་ནས་ཁོ་ར་དཔེ་འབར་འགྲོ་གི་ཡོད་རེད་པ། ལྷེབ་ཙེ་ལྷེབ་ཙེ་བྱས་བྱས། ཁོང་ཁྲོས་འབར་ཡག་ལ་ད། ང་ཁོང་ཁྲོས་མེ་འབར་ཤོག་ཟེར་ནས་དཔེ་ཡོད་ཐག་ཆོད་དེ་འདྲ་རེད། གཟུགས་པོ་དང་བཅས་པ་གང་ག་དཔེ་མི་དྲག་ཐག་ཆོད་ཤོར་ཏེ། བྱས་ཙང་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་མ་ཐུབ་ཤེས་ཁོང་ཁྲོ་དེ་དཔེ་ཉེས་དམིགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ཚོགས་སྒང་ནས་བསམ་བློ་གཏོང་དང་ཁྱིམ་ཚང་གཅིག་ང་ཚོ་ཁྱིམ་ཚང་གཅིག་ནང་ཆ་མཚོན་པ་ཡིན་ན་བཀྲ་ཤིས་པོ་ལོ་ལེགས་པོ་འཆམ་པོ་མཐུན་པོ་ཡག་པོ་ཅིག་བྱུང་ན་ཨ་ནི་མི་ཚེ་སྐྱེལ་ཕ་གི་གཅིག་དེ་ཁྱིམ་ཚང་ཟིན་བྱེད་འདི་བྱེད་པ་དེ་གོ་དོན་ཆོད་པ་རེད་བ། ད་དེ་ཕ་གི་གཅིག་དཀྲུག་ཡོང་མཁན་དེ་སུས་དཀྲུག་གི་འདུག་ཟེར་ན་ཕྱི་ལོགས་སུ་གང་གིས་དཀྲུག་ཤེས་ཡོད་མ་རེད། གྲོང་པས་དཀྲུག་པ་མ་རེད། པ་ཕས་དཀྲུག་པ་མ་རེད། ཨ་མས་དཀྲུག་པ་མ་རེད། སུ་གང་གིས་ཁོག་པ་རྒྱག་ཤེས་ཡོད་མ་རེད། ང་ཚོས་དོགས་པ་ཐེ་ཚོམ་དེ་དེ་འདྲ་བྱེད་བསྡད་རེད་མ་གཏོགས་ཅིག་དངོས་གནས་ཡིན་ནའི་མ་དཀྲུག་ཡིན་ནི་སུས་དཀྲུག་དགོས་ཟེར་ན་ཁོང་ཁྲོས་དཀྲུག་ཡོང་གི་འདུག་བ། མི་དེ་རྒྱུད་ལ་ཁོང་ཁྲོ་སྐྱེས། ཨ་ནི་ཁོང་ཁྲོ་དེ་སྐྱེས་ཚར་དུས་ད་ཨ་ནི་དཔེ་མ་བཟོད་པའི་རྣམ་འགྱུར་ཞིག་བསྟན། ཨ་ནི་སྐད་ཆ་ཡིན་ནའི་ལ་གང་སྡུག་སྡུག་མ་བཤད་སྡོད་ཡ་ཅིག་དང་རྣམ་འགྱུར་ཡིན་ནའི་ལ་གང་སྡུག་སྡུག་མ་བསྟན་བྱེད་སྡོད་ཡ་ཅིག་ཁོང་ཁྲོས་བཟོ་ཡོང་གི་འདུག་བ། ང་དེ་རེད་གསུངས་པ། ད་ང་རང་ཚོ་སོ་སོ་ཡག་པོ་བྱུང་ཡ་དེ་སོ་སོས་བཟོ་རྒྱུ་རེད། སོ་སོ་སྡུག་པོ་བྱུང་ཡ་དེ་སོ་སོས་བྱུང་རྒྱུ་རེད། དེ་ཡིན་ནའི་མ། བསླབ་བྱ་དེ་འདི་འདྲས་འདི་འདྲས་བྱེད་དགོས་རེད། འདི་འདྲས་བྱེད་རྒྱུ་མ་འདི་འདྲས་བྱས་ན་འདི་འདྲས་ཡོང་གི་རེད་ཟེར་ཡ་བརྟན་པོ་པོ་དེ་སུས་བསྟན་གི་རེད་ཟེར་ན་སངས་རྒྱས་ཀྱིས་བསྟན་གི་རེད། བླ་མས་བསྟན་གི་རེད། རེད་དེ་སྐྱབས་སྒྲུབ་མཁན་དེ་སུ་ཆགས་བསྡད་ཡོད་ཟེར་ན་སོ་སོ་ཆགས་བསྡད་ཡོད་རེད་ད། དཔེར་ན་ང་ཚོ་ནད་པ་གཅིག་དང་གཅིག་པ་རེད་བ། དཔེར་ན་ནད་པ་གཅིག་གི་ངོས་ནས་ཆ་མཚོན་སོང་ན། ན་ཚ་དེ་འདྲས་ཅིག་ལ་ཡང་སྨན་ག་འདྲ་ཅིག་གིས་ཕན་གྱི་ཡོད་དམ་མེད། སྨན་དེ་ཐུན་ག་ཚོད་བཏང་དགོས་ཡོད་དམ་མེད། ཨོ་དེ་ཚོའི་གྲས་ཀ་དེ་ཨེམ་ཆི་ཡིན་ནའི་མར་བསྟན་རྒྱུ་རེད་བ། ཨོ་ན་ཚ་དེ་འདྲས་ཅིག་ལ་སྨན་འདི་ཅིག་གིས་ཕན་གྱི་རེད། སྨན་དེ་ཐེངས་མ་གཅིག་ཟོས་ན་གཅིག་ཟོ། གསུམ་ཡིན་ན་གསུམ་ཟོ། ཞོགས་པ་ཡིན་ན་ཞོགས་པ། དགོང་དག་ཡིན་ན་དགོང་དག་ཉི་མ་ག་ཚོད་ཀྱི་སྨན་ཡོད་དམ་མེད་དམ་དེ་གའི་འདུག་སེ་ཨེམ་ཆི་མར་བསྟན་དགོས་རེད་བ། ཨེམ་ཆི་དེ་ཤེས་ཀྱི་རེད་བ། ད་དངོས་སུ་ན་ཚ་དྲག་དང་མ་དྲག་ཟེར་དེ་དོ་བདག་རང་ཉིད་ཀྱི་ན་ཚ་སྨན་དེ་ཟ་དང་མ་ཟ་དེ་ལ་རག་ལས་འདུག་རེད་བ། ད་ཨེམ་ཆི་ཡིན་ནའི་མར་འགྲེལ་བཤད་བརྒྱབ་ནས་ཞེ་པོ་ཅིག་འགྲེལ་བཤད་བརྒྱབ་བྱས་སྨན་ཡག་པོ་ཞེ་པོ་ཅིག་དང་སོ་སོའི་ན་ཚ་ལ་ཡང་ཏག་ཏག་ཕན་ཡག་སྨན་ཞིག་བསྟེན་ཤེས་ནས་ལས་སོ་སོའི་མི་ནས་སྨན་དེ་མ་ཟས་པ་ཡིན་ན་ན་ཚ་དྲག་རྒྱུ་མ་རེད། དེ་ནས་བཤད་ནས་ང་ཚོ་བདེ་སྡུག་ཡོངས་རྫོགས་ལ་གང་སངས་རྒྱས་ཀྱིས་བཟོས་ཤེས་ཡོད་མ་རེད་དང་ལྷ་མས་བཟོས་ཤེས་ཡོད་མ་རེད། དཀོན་མཆོག་གིས་བཟོས་ཤེས་ཡོད་རྩ་བ་ཉིད་ནས་མ་རེད། ང་ཚོ་ད་ལྟ་ཏོག་ཙམ་བསམ་ཚུལ་ནོར་འགྲོ་གི་ཡོད་རེད་ད། ད་ཅིག་སྡུག་པོ་བྱུང་དུས་དཀོན་མཆོག་གིས་བཟོས་རེད་མདོག་མདོག་བྱེད། སྐྱིད་པོ་བྱུང་དུས་དཀོན་མཆོག་གིས་བྱུང་རེད་ཟེར་དེ་འདྲ་བྱེད་ཀྱི་དེ་ཏག་ཏག་བྱུང་བསྡད་ཡོད་མ་རེད། ད་ད་ལྟ་ཅིག་ཡེ་ཤུ་ཟེར་ཡ་འདི་དང་དེ་འདྲས་ངོས་འཛིན་བྱས་འདི་ཚོ་ཡག་སྡུག་གང་ལོག་གང་དཀོན་མཆོག་གིས་བཟོས་ཤེས་ཡོད་རེད་ཟེར་གྱི་ཡོད་རེད། འཛམ་བུ་གླིང་སྒང་ལ་ཅིག་བཙོན་ཁང་རེད་ཅིག་མི་གསོད་ཁྲག་སྦྱོར་བྱེད་ཡ་དེ་ཚོ་གང་དཀོན་མཆོག་གིས་ཡིན་ནའི་མར་བཏང་ཤེས་ཡོད་རེད། མི་དེ་ལ་ཡང་ཅིག་ཁོ་རང་མི་ཡུལ་འདིའི་སྒང་ལ་ཡང་ཅིག་ལས་སྒྲིབ་དག་ཡ་དང་སྡིག་སྦྱོང་བྱེད་ཡ། དེ་འདྲས་ཀྱི་ཆེད་དུ་དཀོན་མཆོག་གིས་ཡིན་ནའི་མར་ཁྱོད་ཁ་སྣོན་དུ་འདི་བཏང་ཅིག་དེ་ཁྱོད་ལ་སྡུག་པོ་དེ་བྱེད་དེ་ཡ་ཅིག་སྡུག་ཆགས་འགྲོ་གི་ཡོད་རེད་ཟེར་ནས་ཁོ་ཚོ་སྡུག་ཆགས་ཤིག་བྱེད་ཀྱི་ཡོད་རེད་པ། ད་ང་ཚོ་ནང་པ་སངས་རྒྱས་པའི་ས་འདྲས་མ་བཏང་སོ་སོའི་སེམས་ཀྱིས་བཟོས་ཤེས་ཡོད་རེད། སོ་སོས་བསམ་བློ་ཡག་པོ་ཞིག་མ་བཏང་བྱས་དྲང་པོ་ཞིག་མ་བཏང་བྱས་དེ་འདྲས་ཅིག་གི་སྟེང་ནས་སྐད་ཆ་དྲང་པོ་ཞིག་མ་བཤད་བྱས། ཨ་ནི་བསམ་བློ་ཡག་པོ་ཞིག་མ་བཏང་པ་ཅིག་དང་སྐད་ཆ་དྲང་པོ་ཞིག་མ་བཤད་པ་གཉིས་ལ་བརྟེན་བྱས་ལས་ཀ་ཡག་པོ་ཅིག་ཡོང་རྒྱུ་མེད་པ་གཏན་འཁེལ་རེད་བ། ཁོ་བསམ་བློ་ཀྱོག་ཀྱོག་ཞིག་བཏང་ཨ་ནི་སྐད་ཆ་དེ་དཔེ་ཀྱོག་ཀྱོག་བཤད་བཤད་པ་ནི་དེ་ལ་བརྟེན་ནས་འབྲས་བུ་དེ་ཀྱོག་ཀྱོག་བྱུང་བ་གཏན་འཁེལ་རེད། བསམ་བློ་ཀྱོག་ཀྱོག་ཞིག་གིས་སྐད་ཆ་ཀྱོག་ཀྱོག་ཞིག་བཤད་ཤེས་པ་ལ་བརྟེན་ནས་འབྲས་བུ་ཁ་ཐུག་ཅིག་སྐྱེ་དགོས་རེད་ཟེར་དེ་ཁག་པོ་ཁག་པོ་རེད། འབྲས་བུ་སྡུག་ཅག་ཅིག་སྨིན་རྒྱུ་རེད་མ་གཏོགས་འབྲས་བུ་ཡག་པོ་ཅིག་སྨིན་ཡག་ཁག་པོ་ཁག་པོ་ཆགས་བསྡད་ཡོད་ད། དཔེ་ཁག་པོ་ཆགས་ཚར་རེད། དེ་སོང་འབྲས་བུ་ཡག་པོ་སྨིན་གྱི་ཡོད་མ་རེད། དེ་སུས་ལན་པ་རེད་ཟེར་ན་སོ་སོས་ལན་སོང་བ་རེད་གསུངས་པ་ད། དཀོན་མཆོག་གསོལ་ཞིང་རྩ་བ་ཉིད་ནས་མ་རེད། ད་ཚན་རིག་པས་བཤད་པ་ནང་བཞིན་བཤད་ནས་ཅིག་དཔལ་འབྱོར་ཡར་རྒྱས་བཏང་ན་མ་བསྟན་གྱི་དེ་ནས་རེད་པས་ཟེར་ན་དེའི་རྩ་བ་ཉིད་ནས་མ་རེད། ཕྱི་རྒྱལ་ལུང་པ་མང་པོ་ལ་ཡང་ཅིག་མགྲོན་ཁང་མང་པོ་བདག་པོ་བརྒྱབ་པའི་ཚོང་ཁང་མང་པོའི་སྦྱིན་བདག་ཅིག་གཞུག་གུ་དཔེ་འུ་སུ་མ་ཐུབ་པའི་བཟོ་བྱས་རྗེས་ཨ་ནི་དགོང་དག་མ་ཉལ་ཁང་ལ་མ་ལུས་གཉིད་མི་སད་ཅིག་དེ་ནས་འདྲ་ཡོང་གི་འདུག་པ། གཉིད་མ་ཁུག་བྱས་རྗེས། དཔེ་ཨ་ར་མ་བསྟན་པའི་ལྟ་བུ་བཟོ་བྱས་རྗེས་གང་འཚམ་ཅིག་ལ་ཨ་ནི་ཅིག་ཐོག་སོ་དོག་པ་དེ་འདྲ་ག་ནས་མ་རེད་ཤ་ཉེ་དེ་ཡོང་གི་ཆོམ་བྱས་ཤི་དེ་ཉིད་འདྲ་ཡོང་གི་འདུག་པ། དཔལ་འབྱོར་ག་ཚད་མང་བ་ཡོད་པ་དེ་ཚིག་གི་བདེ་སྐྱིད་ཡོང་གི་འདུག་ན་ད་ཁོ་བདེ་སྐྱིད་སྐྱིད་ཤོས་ཅིག་ནས་ཡོང་དགོས་ཟེར་ཏེ་ཁོ་མི་སུ་གང་དང་མེད་དེ་འདྲ་ཅིག་ཁོ་རང་ཤུགས་རྒྱག་ཁྱེར་དགོས་ཡ་ཅིག་ག་རེ་བྱས་ནས་མེད་སོང་བ་རེད་ཡོང་མི་འདུག་གོ། སེམས་རང་ལ་ཟུག་གི་ཡོད་རེད། དེ་ཚོ་ང་གཉིས་ང་ཚོ་བཤད་པ། སེམས་ཟེར་ཡ་དེ་ཡིད་གང་ཡིན་གྱི་གཞོགས་འདེགས་ཡོད་པ་རྟ་དེ་གཅིག་པ་རེད་ཟེར་བ་རེད། རླུང་དེ་སེམས་དེ་དང་མཉམ་དུ་འགྲོ་ཡིན་ང་ཚོ་གཟུགས་པོ་ལ་ཡོད་དེ་འདྲ་རླུང་ཤོར་བ། ཅིག་རྟ་དེ་ཅང་ཡང་ཅིག་ཡང་རླུང་ཅིག་བཤད་མ་ཅིག་ས་ཅིག་ལབ་ཀྱི་ཡོད་རེད་པ། རླུང་དེ་ག་རེ་ཟེར་ན་མི་གི་འོག་ལ་གཞོགས་འདེགས་ཟེར་རྟ་དེ་སོགས་རེད། རྟ་དེ་ཤར་ལ་འགྲོ་དང་ནུབ་ཏུ་འགྲོ་དང་ཁ་ལོ་གང་བཅུག་དང་མ་བཅུག་དེ་སེམས་ཀྱི་ལག་པར་ཡོད་རེད་པ། ལྟ་བ་དེ་ལག་པར་ཡོད་རེད་པ། སྐྲ་དེ་ལྟ་བའི་ལག་པར་ཡོད་རེད་པ། དེ་ནང་བཞིན་གཟུགས་པོའི་ཐོག་རླུང་དེ་ག་བ་འཁྱིལ་དེ་མ་འཁྱིལ་དེ་སེམས་ཀྱི་ལག་པར་ཡོད་རེད། བསམ་བློ་དྲང་པོ་དྲང་བཞག་བྱས་ཞི་བདེ་ལྷིང་འཇགས་བྱས་ཡག་པོ་ཞིག་བཏང་བྱས་དེར་གཟུགས་པོའི་ཐོག་རླུང་དེ་གས་མ་ཡག་པོ་ཞིག་བསྡད་ཀྱི་ཡོད་རེད། འབྱུང་བ་དེ་གས་ཆ་མཉམ་པོ་བྱས་ཡག་པོ་ཞིག་བསྡད་ཀྱི་ཡོད་རེད། བསམ་བློ་ཡག་མ་ཕུལ་ཕྱིན་པོ་སྡུག་ཅག་འདི་མ་བཏང་པ་ཡིན་ན། ཞེད་སྣང་ཚ་པོ་དེ་ནས་མ་བཏང་པ་ཡིན་ན་གཟུགས་པོའི་སྟེང་དུ་ཡོད་དུ་འགྱུར་གྱི་ས་ཆུ་མེ་རླུང་འབྱུང་བ་བཞི་པོ་དེ་གས་ཤས་ཆེ་སྙོམས་པོར་བྱས་ཡག་པོ་ཞིག་བསྡད་ཀྱི་ཡོད་རེད།